ད་ད་ལྟ་ང་བསྡད་སའི་ས་ཆ་དེ་ཕྱི་ལོ་1958་དང་། 64་སྐབས་སུ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ད་ལྟ་ཆུ་བཞི་སྒང་དྲུག་འཇབ་དམག་ཚོ་ལ་སྦྱོང་བརྡར་སྤྲད་ས་གི་ས་ཆ་དེ་རང་རེད་བསྡད་ཡོད་རེད། ས་ཆ་དེ་ལ་ད་དེ་རིང་དངོས་སུ་རྗེས་དྲན་གྱི་མཛད་སྒོ་དེ་ཚོགས་ཀྱི་ཡོད་རེད། དེ་བྱེད་དུས་ད་དེ་རིང་སྐུ་མགྲོན་མང་པོ་ཅིག་ཕེབས་གནང་ཡོད་རེད། སྐུ་མགྲོན་དེའི་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གཞུང་འབྲེལ་གྱི་ཐོག་ནས་ཕེབས་གནང་བ་དང་། ཕྱོགས་གཅིག་ནས་དེ་རིང་ང་འདིར་བཅར་ཡ་འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཅར་བ་རེད་དེ། ཕྱོགས་གཉིས་ནས་ང་ཆུ་བཞི་སྒང་དྲུག་གི་ཁོངས་གཏོགས་ལ་ཡོད་མཁན་གྱི་གང་ཟག་ཅིག་སྤོབས་པ་དང་ལྡན་པའི་ཐོག་ནས་ད་ལྟ་བར་དུ་ལ་སྔར་བྱས་རྗེས་བྱེད་རྒྱུ་དེ་ག་འདི་ང་ཚོ་སྤོབས་པ་འཁྱེར་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད། འདིའི་སྤོབས་པ་འདི། མི་རབས་རྗེས་མ་ལ་ཡིན་ནའི་རག་ཐུབ་ཡག་གི་ལས་ཀ་ཅིག་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། གཅིག་ང་ཚོས་ཀྱི་ཤིང་འདེབས་ཀྱི་ཡོད་རེད། དགོས་ཡ་དེ་ག་རེ་རེད་འདུག་ལབ་ན། གང་ཅི་ད་ལྟའི་སྐབས་དེ་ལ་ད་ད་གིན་ཞུས་པ་ནང་བཞིན་རེད། གཅིག་སྒྲིལ་བྱེད་དགོས་ཡ། དེ་ནང་ནས་བོད་ཀྱི་གནད་དོན་ཐོག་ལ། རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་རྒྱུས་ཡོད་མཁན་ཟེར་ནའི་མི་འདུག་འགན་ཡོད་མཁན་ཟེར་ནའི་མི་འདུག་ནུས་པ་ཡོད་མཁན་ཟེར་ནའི་མི་འདུག་རྒྱལ་བ་སྐུ་ཕྲེང་14་པ་ཆེན་མོ་འདི་ལས་ལྷག་པ་ཅིག་མེད་པ་རེད། ད་ད་ལྟ་དགུང་ལོ་ཡར་ཕེབས་ཀྱི་ཡོད་རེད། མགྱོགས་པོ་ཨ་རི་ལ་ཡི་ཆིབས་བསྒྱུར་གནང་ཡ་ཡིན་པ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་གི་ཐོག་ནས་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། གང་ཅི་ཁོང་གི་དགོངས་པ་དང་མཐུན་པ། བོད་སྤྱིའི་གི་རྩ་དོན་ཐོག་ལ་ང་རང་ཚོ་ཁམས་པ་ཨ་མདོ་དབུས་གཙང་ག་རེ་ཡིན་པ་ཡིན་ནའི་བོད་མི་ཡིན་ཟེར་ཡ་གི་སོ་སོའི་རྒྱལ་ཁབ་ཀྱི་ལ་རྒྱ་དེ་མ་དོར་བ་བྱས་ནས་ཨ་ནི་ཤུགས་རྒྱབ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཕྱི་ཟླ་6་པ་གི་ཚེས་9་གཟའ་ཉི་མ་ཉིན་གྱི་རྗེས་དྲན་མཛད་སྒོ་ཡི་ཐོག་ལ། ཁོ་ལོ་ར་ཌོ་ཁམ་ཧིལ་ས་གནས་ཁུལ་དུ་དམར་གཞུང་བྱེད་མཁན་བོད་མི་300་མ་ཟིན་ཙམ་གྱི་མིང་ཐོ་དང་ལུང་ཚན་སོགས་ལྗགས་ཀློག་གནང་དོན་ལྟར་ན། ཁོང་རྣམས་ཀྱི་གྲས་སུ་བོད་མདོ་དབུས་ཁམས་གསུམ་གྱི་མི་སྣ་ཡོད་པ་གསལ་སྟོན་གནང་སོང་། ཆུ་བཞི་སྒང་དྲུག་དེ་མདོ་དབུས་ཁམས་གསུམ་གྱི་ཨ་ནི་ང་ཚོའི་གི་སྐུ་ལས་རྒྱག་བཞག་པ་ཅིག་རེད་བ། ཡིན་པ་ཡིན་ནའི་ད་དམག་མི་མང་པོ་ཅིག་དེ་ལ་ཕེབས་དུས་ཙམ་པ་ལ་ག་འདྲས་འགྲོ་ཅིག་ག་ནས་འགྲོ་ཅིག་ཕེབས་ཡིན་ན། མདོ་དབུས་ཁམས་གསུམ་ནས་ས་ཆ་ག་ནས་ཕེབས་ཡིན་ན། མི་དེ་ཚོ་གི་མིང་ག་འདྲས་འགྲོ་ཅིག་ཡིན་ན། རེད་བ། མང་པོ་ཅིག་གིས་དྲི་བ་གནང་གནང་སོང་། འདི་ལ་ང་ཚོའི་གི་པྲོ་ཕེ་སར་ཁེ་རོལ་ལགས་ཀྱིས་མང་པོ་ཅིག་ད་ཨར་ཀའིབ་མང་པོ་ཅིག་CIA་ནས་ཕར་འབྲེལ་བ་བྱས། དེ་སྐུ་ལས་མང་པོ་བསྐྱོན་ནས་ད་ང་ཚོ་དེ་མིང་ག་ལ་གང་འཚམ་ཞིག་དེ་རག་བསྡད་ཡོད་རེད། ས་གནས་ག་ནས་ཡིན་མིན་མིང་ག་རེ་ཡིན་མིན་ད་ལན་དེ་ང་ཚོ་དེ་དྲ་རྒྱ་དེའི་ཐོག་ནས་ང་ཚོ་ཤེར་བྱེད་ཀྱི་དེའི་ཐོག་ནས་ང་ཚོ་མར་བཏང་གནང་གི། So we're going to start with the leaders. རྒྱལ་ལོ་དོན་གྲུབ་ལགས། Thupten Jigme Norbu. ཨ་འབྲུག་མགོན་པོ་བཀྲ་ཤིས། Lhamo Tsering. ཐུབ་བསྟན་རྒྱལ་མཚན། Jigme Gyatso. སྐལ་བཟང་ཀུན་དགའ། Tashi Chotor. ད་དེ་ནས་ལྷ་ས་ནས། And from Lhasa. དབང་ཕྱུག་ཚེ་རིང་། Tsering Dorje. སྐར་ཆེན། Busang. ད་ལན་རྗེས་དྲན་འདུ་ཚོགས་ཐོག་ལ་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། བྱང་ཨ་རིའི་བཀུར་འོས་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་། རྒྱ་གར་ནས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་དང་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན། སྤྱི་འཐུས་མཁན་པོ་ཀ་དྲག་དངོས་གྲུབ་བསོད་ནམས་རྣམ་པ་བཅས་དང་། དབུས་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་། བཀའ་ཟུར་ཁོ་ལག་ཚོ་བསོད་ནམས་སྟོབས་རྒྱལ་ལགས། བཀའ་ཟུར་པད་མ་ཆོས་འབྱོར། དེ་བཞིན་དགུང་ལོ་91་ལ་ཕེབས་པའི་ཨ་རིའི་གསང་བའི་ལས་ཁུངས་ཀྱི་བོད་དམག་ལ་སྦྱོང་བརྡར་སྤྲོད་མཁན་བྷུ་རུས་ཝོ་ཁར། ཡང་སྐབས་དེ་དུས་བོད་པའི་སྐད་སྒྱུར་བ་ཚེ་རིང་རྡོ་རྗེ་དང་། བོད་ནང་དགེ་འདུན་པའི་གི་སྡོམ་པ་ཕུལ་ནས་ཆུ་སྒང་བསྟན་སྲུང་དྭང་བླངས་དམག་ལ་མཉམ་ཞུགས་གནང་མྱོང་མཁན། དགའ་ལྡན་བྱང་རྩེ་མཁན་ཟུར་བློ་བཟང་ཚེ་འཕེལ་མཆོག་དང་། ས་གནས་དེ་ལ་དམར་སྦྱོང་བྱེད་མྱོང་མཁན་ཤུལ་ལུས་ནང་མི་བཅས་ཕྱི་ནང་གི་གནད་ཡོད་སྐུ་མགྲོན་100་སྐོར་ཙམ་ཕེབས་གནང་འདུག་གཏམ་བཤད་སྤེལ་མཁན་མང་པོ་བྱུང་ཡོད་པའི་གི་ནང་ནས་ཚང་མའི་ལོ་རྒྱུས་ལ་ཕྱིར་བལྟས་ཀྱིས་རྗེས་དྲན་གུས་འདུད་དང་། སེམས་ཤུགས་བསྐྱེད་དགོས་པ་དང་ལྷག་པར་དུ་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས། ལགས་འོ། ད་དེ་རིང་དེ་ང་དང་བཅར་ཡས་དེ་གཞུང་འབྲེལ་ཐོག་ནས་འདུག་བཅར་བསྡད་ཡོད། ཨ་ནི་གནད་འགག་འདྲ་བོ་དེ་ད་ ཕྱོགས་གཅིག་ནས་ང་ཚོ་ད་བོད་བསྟན་སྲིད་མི་རིགས་ཆེད་དུ་ལ་ཡ་ཨ་ནི་ཅིག་སོ་སོའི་གི་སྲོག་ཡིན་པ་ཡིན་ནའི་ཨ་ནི་ཅིག་བློས་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་ཡ་ང་ཚོ་ངོས་ནས་དུས་རྒྱུན་ནས་དུས་རྟག་ཏུ་ཨ་ནི་ཁོ་རང་ཚོ་ལ་ཡ་གུས་བརྩི་ཞུ་དགོས་ཡ་དང་དྲན་དགོས་ཡ་དེ་ང་རང་ཚོ་གི་འགན་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ལས་བྱས་ད་ལྟར་རྒྱུ་མཚན་གཙོ་བོ་གཅིག་དེ་འདི་ཡིན། ད་ག་ནང་བཞིན་ད་དེ་བཅར་བའི་སྐབས་ལ་ཡ་འདི་ང་ཚོ་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོ་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་ལོ་རྒྱུས་དེ་ང་ཚོ་བདག་པོ་རྒྱབ་དགོས་ཡ། ལོ་རྒྱུས་དེ་ང་ཚོ་ཤེས་དགོས་ཡ། ཨ་ནི་ལོ་རྒྱུས་དེ་ང་ཚོ་ཉམས་མྱོང་ཅིག་གི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཡ་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲ་ཡིན་པའི་སོང་ཙང་ད་རིང་འདུག་སེ་བཅར་བ་རེད། ས་ཆའི་གི་ཅིག་ལོ་རྒྱུས་འདྲ་ཅིག་མང་པོ་གོ་བསྡད་མ་གཏོགས་དངོས་སུ་འདིར་ཡ་འབྱོར་ཡ་དེ་ད་རིང་དང་པོ་ཡིན། རེད་དེ་ད་འདི་ས་ཆ་དེ་ང་རང་ཚོའི་ག་སོ་རེད། ད་དེ་སྔ་བོད་རང་བཙན་ཡོད་པའི་སྒང་རང་ནས་ཅིག་དཀའ་ལས་བརྒྱབ་དེ་ངས་རྒྱལ་ཁབ་དང་མི་རིགས་ཐོག་ལ་དཀའ་ལས་བརྒྱབ་བྱས་བྱས་ནས་ད་དེ་ཡ་སྦྱོང་བརྡར་བྱེད་སའི་ས་ཆ་དེ་ཡིན་དུས། འདི་ལོ་རྒྱུས་དེ་མང་པོ་ཞིག་གོ་བསྡད་རེད་དེ་ཀོ་ལོ་རེ་ཌོ་གི་ས་ཆ་དེ་ག་འདྲ་ཅིག་ཡིན་གནད་འགག་ཞེ་པོ་ཞེ་པོ་ཤེས་ཀྱི་ཡོད་མ་རེད། དེ་རིང་འདི་དངོས་སུ་མཐོང་ཡོང་པའི་སྒང་ལ་ཡ་དངོས་གནས་ཅིག་བསམ་བློའི་ནང་ལ་ཡ་དཔེ་མ་སྲིད་ཚོར་བ་ཆེན་པོ་ཅིག་སླེབས་སོང་། ཚེ་རྡོ་རྗེ་ལགས་ཁྱེད་ད་ཅིག་ཕྱི་ལོ་1950 60་གཡས་གཡོན་དེ་ལ་ས་གནས་དེ་རང་ལ་ཅིག་བོད་དམག་བོད་པའི་འཇབ་དམག་དེ་ཚོ་ལ་སྐད་སྒྱུར་བྱེད་ནི་རེད་བ་ལ། རེད་རེད། ཨ་ནི་སྐད་སྒྱུར་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད་སྐབས་དེ་དུས། ད་དེ་སྐབས་ལ་སྐད་སྒྱུར་ག་སོགས་ལ་ཕར་ཚུར་བཙན་རྒྱ་མི་དང་བཙན་གཡོག་དང་ད་ག་ནང་བཞིན་དྲག་པོའི་གསང་སྔགས་སློབ་སྦྱོང་དང་དེ་འདྲའི་འདྲ་མིན་དང་། ལགས་སོ། ཁྱེད་རང་ས་ཆ་འདི་ལ་ད་བསྐྱར་དུ་ལོ་མང་པོ་ཅིག་རྗེས་ལ་ཕེབས་རེད་བ། རེད། ས་ཆ་འདི་ངོས་ཟིན་གྱི་འདུག་བས་ཚོར་བ་ག་འདྲ་འདྲ་བོ་བྱུང་སོང་། ས་ཆ་ལུང་པ་གཡས་གཡོན་འདུག་ལྟ་དུས་ད་ག་ཡིན་པ་འདྲ་བསམ་ས་རེད་འདུག་ལགས་ཤེས་རྩ་བ་མང་པོ་ཁང་པ་མེད་བཟོས་དེ་འདྲ་བྱས་པ་རེད་བ། འགྱུར་བ་བཏང་ཚར་བ་དེ། ཆུ་བཞི་སྒང་དྲུག་ལ་སྡོད་ཙམ་པ་ལ་ད་ཅིག་བོད་ནས་ད་ཅིག་དངོས་གནས་མདོ་དབུས་ཁམས་གསུམ་གྱི་ཨ་ནི་མི་དེ་འཛོམས་ཡོད་རེད་བ། དངོས་གནས་བྱས་ན་ད་མདོ་དབུས་ཁམས་གསུམ་གྱི་མི་དེ་ག་འདྲ་རུ་འཛོམས་རེད། ག་ནས་འཛོམས་རེད་ལབ་ན་ད་འདི་ཅིག་ཧ་གོ་ཡ་ལ་ད་ཅིག་གི་སྔོན་མ་གི་ད་དམག་ཟུར་ད་དེ་འདྲའི་ནང་ལ་ཟུར་པ་ད་འདི་ནང་ལོགས་ལ་སྦྱོང་བརྡར་སྤྲད་བསྡད་མཁན་དེ་འདྲའི་རྣམ་པ་ལ་འབྲེལ་བ་བྱེད། ད་ལྟ་རྒྱ་གར་ནས་ད་ལྟ་རི་ཏུ་བསྟན་འཛིན་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་དགོས་རེད། Professor Carol Morin ནས་འདི་སྐོར་ལ་ཉམས་ཞིབ་གནང་དགོས་རེད། ད་ནི་དེ་འདྲའི་ང་ཚོ་གི་ད་ས་ཆ་ཏིག་ཏིག་འདི་CIA་གི་སྔོན་མ་དེ་འདྲའི་གི་ལས་བྱེད་ལ་ཡང་འབྲེལ་བ་བྱས་ནས་ཁོང་ཚོས་ཡག་པོ་ཤེས་ཐུབ་མི་འདུག་ད་ཡིན་པ་ནས་ཁོང་ཚོས་གི་སྔོན་མ་པར་རྒྱག་བཞིན་པ་འདི་ཚོ་མར་ཕབ་ལེན་བྱེད། པར་རྒྱག་བཞིན་པ་ཕབ་ལེན་བྱེད་དུས་ཁོ་ཚོ་ལ་ད་ང་ཚོ་སྤྱི་ཟླ་དང་པོ་གཉིས་པ་གངས་ཏིག་ཏིག་རྒྱག་པའི་སྐབས་དུ་ལ་ད་དེ་པར་དེ་འཁྱེར་བྱས་ཨ་ནི་ང་ཚོ་ས་ཆ་འཚོལ་རོ། ད་ང་ཚོ་འགྲོ་ཡིན་ན་དེ་ས་ཆ་འདི་སའི་ལ་ད་མང་པོ་འདི་གཡས་གཡོན་ལ་ང་ཚོ་མང་པོ་འཚོལ་ཏེ་སྤྱི་བཏང་གི་པར་དེ་ཚོ་ཅིག་རྙེད་མི་འདུག་ད་འདི་གི་དམིགས་བསལ་བྲག་རི་འདི་དང་འདི་ཡུལ་ལྗོངས་འདི་ལ་བལྟས་ནས་ཨ་ནི་ང་ཚོ་རྩ་ར་གཅོད་ཐུབ་ཡ་ཅིག་ཨ་ནི་ང་ཚོ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་འདི་པར་དེ་ཚོ་ཡང་ཕར་སླར་དུ་ཡང་རོ། ཁོ་རང་ལ་ཕར་ཅིག་ཕུལ་ནས་ལྟ་དུས་ཙམ་པ་ལ་Bruce Vogel་ཁོ་རང་གིས་ཨ་ནི་འདི་ཅིག་ར་སྤྲོད་གཙང་མ་ཅིག་བྱུང་སྟེ་ཨ་ནི་ང་ཚོ་འདི་ས་ཆ་འདི་ངོས་འཛིན་པ་ཆགས་ཡ་འདི་འདུག་སེ་ཡིན་ལགས། ལགས་སོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ད་Colorado་གི Camp Hill་གི་ད་ལྟ་ཆུ་བཞི་སྒང་དྲུག་གི་དང་བླངས་དམག་གི་སྦྱོང་བརྡར་སྤྲད་ས་གི་ས་གནས་དེ་རང་ནས་གནས་ཚུལ་འདི་ཕུལ་གནང་གི་ཡོད།